དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་བ་ཅན་ནས་མཚོ་བྲི་ནས་གསུང་གི་འདུག་དེ་ཡང་རྒྱུ་མཚན་དེ་བསམ་བློ་གཏང་རྒྱུ་ཡོད་ནི་ཡིན། ཡང་བོད་ཀྱི་མི་རིགས་ཆགས་ནས་ཅིག་ཉུང་མཐའ་ལ་ཡང་ལོ་ཁྲི་ཁ་ཤས་སོང་འདུག་ནོ་དེ་ཡང་ཆི་ཟེར་དགོས་ནི་ཡང་། ཁོང་ཆི་ཟེར་དགོས་ནི་ར་སྤྲེལ་གསལ་བོ་ཡོད་ནི་ཟིག་དེ་མོ་ཟིག་བཟོ་བཤད་ཀྱི་མེད་ལ་བསམ་གི། ཟེར་ང་ཚོ་བོད་མི་རིགས་འདི་དེ་མོ་ཟིག་གི་ད། ས་མཐའི་སྟེང་ན་ཡོད་ནོ་གི་མི་རིགས་ཟིག་རེད། དེ་ནི་ནང་ཆོས་མ་དར་གོང་ནས་བོན་གྱི་ཆོས་ཡོད་ནི་རེད་ལ། བོན་ཆོས་ཀྱི་ཐོག་ནས། ད་ཆོས་ཟིག་ད་ལས་བོན་ནང་བཞིན་གྱི་རྒྱས་པ་ཟིག་ད་ཡོད་འདུག་མི་ཤེས་ཏེ། གང་ལྟར། གང་ལ་གང་འཚམ་གྱི་རིག་གནས་ཅིག་ཡོད་ད་ནོ་ད། རིག་གཞུང་ཟེར་ན་མ་རེད། ཆོས་བརྒྱུད་ཟེར་ན་མ་རེད། དེ་མོ་ཟིག་ལོག་ད་ནི་རེད། དེ་རིགས་ཟིག་གི་སྨན་གཞུང་། བོད་རིགས་རང་གི་སྨན་གཞུང་ཟིག་ཡོད་ས་རེད། ད་བོན་གཞུང་གི་ཐོག་ནས། ད་དེ་མོ་ཟིག་རེད་ཚ་ཚོ། ད་ལྟའི་ང་རང་ཚོ་མི་བས། ད། ཆི་ཟེར་དགོས་ན་ར་ཆོས་བརྒྱུད་ཟེར་ན་མ་རེད། མི་བའི་རིག་གཞུང་ཟེར་ན་མ་རེད། དེ་ནས་རིམ་པ་རིམ་པ་གི་དུས་རབས་བདུན་པ། བརྒྱད་པ། དེ་ཚོ་སྐབས་ལ་ཡ་དེ་ནས་རིམ་པས་དེ་ནས་ད། སངས་རྒྱས་ཀྱི་ཆོས་བོད་ལ་ཡ་དར་ནས་དེ་ནས་ང་ཚོ་བོད་ཀྱི་རྣམ་དཔྱོད་རང་བཞིན་གྱི་རྣམ་དཔྱོད་ཡག་པ་ཡོད་དོན་དུ་ད་ཧ་ལས་པའི་ཕལ་ཆེར་ཡར་རྒྱས་སོང་དུ་གསལ་བོ་རེད། དེ་ཡིན་ནོ་དེ་བོད་ཀྱི་མཁས་པས་བྲིས་ནོ་གི་དཔེར་ན་སངས་རྒྱས་ཀྱི་གཞུང་གི་གཞུང་དེ་ཚོའི་རིགས་དེ། འདི་གའི་བསྡུར་ཡོང་ཚ་ཚོ། རྒྱ་གར་མཁས་པ་ཚོ་གི་མཛད་ལོ་ནོ་གི་གཞུང་དང་ང་ཚོ་བོད་ཀྱི་མཁས་པ་ཚོ་གི་མཛད་ནོ་གི་གཞུང་བསྡུར་ཡོང་ཚ་ཚོ། ངོ་མ་ཧ་གི་ད་ཉམས་པ་འདྲ་ཟིག་ཡོང་ཐུབ་ཟིག་ཡོད་ཀ། ད་དེ་མོ་ཟིག་འདི་ཚ་ཚོ་ང་ཚོ་བོད་ཀྱི་རྣམ་དཔྱོད་དེ། རང་བཞིན་གྱི་རྣམ་དཔྱོད་ཡག་པ་ཟིག་ཡོད་ནོ་གི་ཐོག་ལ། རྣམ་དཔྱོད་དེ། ཧེ་གེ་རྩལ་དུ་བཏོན་ནས་རྣམ་དཔྱོད་གོང་འཕེལ་ཡོང་ནོ་གི་གོ་སྐབས་འཕྲད་པའི་སྐབས་ལ། བོད་ཀྱི་རྣམ་དཔྱོད་ཀྱི་དཔེ་རྩལ་ངོ་མ་ཅན་གྱི་ཅིག་ཕུལ་དུ་བྱུང་བ་ཟིག་ང་ཚོ་སྟོན་ཐུབ་ནི་ཟིག་ཏན་ཏན་ཡིན་ནི་འདུག་གི། ད་དེ་མོ་ཟིག་འདི་དེ་རིང་ཁ་སང་དེ་ལྟ་བོད་ཀྱི། དཔེར་ན་བོད་ཀྱི་རིག་གཞུང་ཟིག་བཤད་ཡོང་དགོས་ཚ་ཚོ། ད་མཐར་གཏུགས་ཡོང་ན་བོད་ཀྱི་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཧ་ལས་པ་ཡོད་ནི་རེད། དེ་ཡིན་དུས། འུ་ཚོ་བོད་ཀྱི་ཅིག་སྒྱུ་རྩལ་གྱི་རིགས་དེ་མོ་ད་ཡང་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་ནི་ཆགས་བསྡད་ནི་རེད། བོད་ཀྱི་སྨན་ལ་ཆ་བཞག་ན་ཡང་། སངས་རྒྱས་ཀྱི་ཆོས་རྒྱ་གར་ནས་བསྒྱུར་ནོ་ཅིག་ལ་ཡ། དེ་ནས་རྒྱ་གར་གྱི་ད་སྨན་གཞུང་དང་འབྲེལ་བ་ཡོད་བསྡད་ནི་ཟིག་རྒྱ་ནག་གི་སྨན་གཞུང་དང་ཡང་འབྲེལ་བ་ཡོད་ནི། དེ་ཕྱི་ས་དུ། ཡུ་ན་ནི་ཟེར་ནི་རེད། ཕ་རི་ཤ་ཕལ་ཆེར་སྔ་མོ་དེ་མོ་ཡིན་ས་རེད་ཕལ་ཆེར། ཕ་རི་ཤ་དེ་ཚོ་དེ་ཡང་འབྲེལ་བ་འདུག་ནི་དེ་མོ་ཟིག་གི་ང་ཚོ་བོད་སྨན་གཞུང་བཞག་ནས་མ་གཞི་ཕྱི་ལོགས་ནས་སྨན་གཞུང་ད་རིགས་མང་ཟིག་ཡོང་ལྷག་པར་དུ་རྒྱ་གར་གྱི་སྨན་གཞུང་དེ་ཚོའི་ཐོག་ནས་ད་ཤུགས་རྐྱེན་ཐེབས་ཡོད་ཟིག་ཆགས་གི། གང་ལྟར་བོད་ཀྱི་ཅིག་ཆི་ཟེར་དགོས་ན་རེད། སྒྱུ་རྩལ། ཅིག་སྨན། དེ་ནི། བསམ་བློ་ལྟ་གྲུབ། དེ་མོ་དེ། ད། རིམ་པས་རིམ་པས་རྒྱ་གར་ནས་ཟེར་ཤུགས་རྐྱེན་ད་ཆི་ས། དེའི་ཐོག་ལ་འཛམ་བུ་གླིང་འདི་སྒང་ནས་དེ་རིང་ཁ་སང་དོ་སྣང་ཆེན་པོ་ཟིག་ཡེད་གི་གདའ་ག། ལྷག་པར་དུ་ཡང་དེ་ནི། སངས་རྒྱས་ཀྱི་ཆོས་ནས་བཤད་ནོ་གི། ད་དམིགས་བསལ་སངས་རྒྱས་ཀྱི་ཆོས་དོ་སྣང་ཡེད་དང་མེད་ཟེར་གོ་ནོ་དེ་གནས་ཚུལ་ཁ་ཁ་རེད་དེ། སངས་རྒྱས་ཀྱི་ཆོས་ནས་གསུང་གོ་ནོ་གི་ལྟ་གྲུབ། རིག་ཆི་ཟེར་གོ་ནི་རེད། རིག་གནས། དེ་ཚོ་རིགས་ཀྱི་ཐོག་དེ་རིང་ཁ་སང་དོ་སྣང་གསར་བ་ཟིག་ཡོང་གི་ཡོད་ནི་རེད། འཛམ་བུ་གླིང་འདི་གི་ཐོག་ནས། དཔེར་ན། འཛམ་བུ་གླིང་འདི་གི་ཐོག་ནས། ཡ་ད། ལོ་སྟོང་ཕྲག་གི་རིང་ང་གནས་བསྡད་ནོ་གི། ཆོས་ཟེར་ནོ་དབྱིན་ཇིའི་སྐད་རི་ལི་ཇན་ཟེར་གོ་ནོ་ཞིག་རེད་ལ། ད། ཇུ་དི་ཟི་མ་ཆ་བཞག་ན་ཧ་ལམ་ལོ་སྟོང་ཕྲག་བཞི་ལྔ་སོང་ནི་མིན་འགྲོ། གང་ལྟར་ད་ཧ་ཅང་སྔ་མོ་ནས་བྱུང་ནི་རེད། དེ་ནས་ཡེ་ཤུ་གི་ཆོས། དེ་ནས་ཡང་ཁ་ཆེ་གི་ཆོས་ཟིག་ད་ལས་རི་ལི་ཇན་ཟེར་ནོ་ཞིག་ཡིན། ད་ལྟའི་སྔོན་མ་མྱིའི་སྤྱི་ཚོགས་ནང་རི་ལི་ཇན་ཟེར་ནོ་འདི་ད་ཤེས་ཡོན་གི་སྟེང་ནས་ཤེས་ཡོན་གི་གཞི་རྩ་གཙོ་བོ་དེ་རི་ལི་ཇན་གི་བཟུང་བ་ཀ་རེད་ལ། དཔེར་ན་ཡོ་རོབ་གི་ལོ་རྒྱུས་ཆ་བཞག་ན་ཡང་། ས་ཆ་གང་ང་ཆ་བཞག་ན་ད་གི་བོད་ལ་ཆ་བཞག་ན་ཡང་ཆོས་བརྒྱུད་ཁག་དེ་ཚོ་གི་བཟུང་ནི་དེ་མོ་ཟིག་རེད་ལ། དེ་ནས་ད་འོ་ད་རིམ་པ་རིམ་པ་གི་མོ་ཌན་སའེན་སི་ཟེར་གོ་ནོ་དེ། ཚན་རིག་ཟེར་གོ་ནོ་འདི་ཡར་རྒྱས་ཡོང་ཚུལ་ཚོ་དེ་ནས། ཆོས་ཟེར་དེ་ལས་ད་དད་པ་གཙོ་བོའི་རི་ལི་ཇན་ཟེར་གོ་ནོ་དེ་རེད་ལ། འུ་ཟོ་བོད་སྐད་ནང་ནས་ཆོས། ཆོས་དབྱིན་ཇི་གི་ད་ཆི་ཟེར་གོ་ནོ་གོ། ལེགས་སྦྱར་སྐད་ནང་དྷརྨ་ཟེར་གོ་ནོ་འདི་ཙེ་གོ་བ་ཁ་ཁ་རེད། རི་ལི་ཇན་ཟེར་གོ་ནོ་འདི་ར་དབྱིན་ཇི་གི་ཚིག་རི་ལི་ཇན་ཟེར་གོ་ནོ་འདི་གཙོ་བོ་ཕེ་ཐི་ཟེར་གོ་ནོ། དད་པ་ཡེད་གོ་ནོ་དེ་རེད་ལ། འོ་ད་དེ་མོ་ཟིག་ནི་ཚར་ཚོ། ཆོས་གི་རི་ལི་ཇན་ཟེར་གོ་ནོ་དེའི་ནང་ང་ད། དད་པ་གཙོ་བོ་རེད་མ་གཏོགས་བརྟག་དཔྱད་ལས་རྒྱུ་དེ་མང་ཡོད་ནི་མ་རེད། ད་མོ་ཌརན་སའེན་སི་ཐོན་ཡོང་ཚར་ཚོ་དད་པ་མ་རེད། བརྟག་དཔྱད་ལས་རྒྱུ་དེ་རེད་ལ། འོ་ད་དེ་མོ་གི་རྐྱེན་ཡིན། ད་དུས་རབས་18་19་ནས་མར་ར་ཡོང་ནས། དེ་ནས། ཡ་ཚན་རིག་འདི་གི་ཡར་ར་དར་ཡོང་ཚར་ཚོ། ཆོས་རི་ལི་ཇན་ཟེར་གོ་ནོ་དེ་དོ་སྣང་ཙིག་ཙིག་ཇེ་ཆུང་འགྱོ་གི་ནི། དེ་ནས་རི་ལི་ཇན་གི་ནང་ཁ་ལ་ཅིག་དཀོན་མཆོག་གི་བཀའ་བརྩི་གོ་ནི་འདྲ་ཟིག་དང་དཀོན་མཆོག་ལ་དད་པ་ཡོད་རྒྱུ་མ་གཏོགས་ཅང་མེད་ནི་དེ་མོ་ཟིག་ཆགས། དེའི་ནང་ང་ཡ་རབས་ར་སྤྱོད་བཟང་གི་བསླབ་བྱ་མང་ཡོད་ནི་རེད། ཧ་ཅང་ཡག་པ་ཆགས་རེད། དེ་ཡིན་ན་ཡང་། རིག་གི་དཔྱད་པ་ཡིན་ནི་མིའི་རྣམ་དཔྱོད་དེ། རྩལ་དུ་བཏོན་ནས་གི་བེད་སྤྱོད་ཡོད་ཀྱི་མང་ང་མེད་དོན་ཟིག་རེད་ལ། ད་འཇིག་རྟེན་བཀོད་པ་པོས་དཀོན་མཆོག་ཟིག་ད་ལས་དགའ་རེ་ཟིག་ཡོང་རེད། ད་དེ་ནས་ཐ་མ་འདྲ་འགྲོ་དུ་བསམ་ཐབས་མེད་པ་རེད། བརྗོད་དུ་མེད་པ་རེད་ཟེར་ནས། སྔོན་མ་ང་འདི་དབྱིན་ཇི་ད་ལྟ་BBC་ཆོས་ཀྱི་སྐོར་སྡེ་ཚན་གྱི་ལས་ཀ་ལས་ཟིག་ང་ཅིག་ཐུག་མྱོང་། ད་སྔ་མོ་སྔ་མོ་རེད། ཁོས་འདི་ཟེར་གི་ཆོས་ཀྱི་སྐོར་ལ་རང་ང་སྐད་ཆ་ཟིག་བྱུང་ངས། དེ་ནས་འུ་ཟོ་གཉིས། དཀོན་མཆོག་ཟེར་གོ་ནོ་ད་ཆི་མོ་ཟིག་ནོ་ཤེས་མི་ཐུབ་ནོ་དེ་དཀོན་མཆོག་གི་ལས་ནི་རེད་ཟེར། དེ་བས་ད་ཤེས་གི་དེ་མོ་ཟིག་རེད་ཟེར། ངོ་མཚར་ཆེན་མོ་རེད་ཟེར། འུ་ཟོས་དཀོན་མཆོག་ཟེར་གོ་ནོ་གོ་ཌི་ཟེར་གོ་ནོ་དེ་ཆི་མོ་ཟིག་ཡིན་ན་ང་ཚོས་བཤད་ཐུབ་མ་རེད་ཟེར། དེ་བཤད་མི་ཐུབ་ནི་ཟིག་གོ་ཌི་གི་ལས་དོན་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད་ཟེར། ཁོས་དེ་མོ་ཟེར་གི། དེ་འདྲ་ཡིན་དུས་འོ་ད་དེ་གི་དེ་ངོ་ཀ། སྤྱིར་བཏང་བོད་ཀྱི་དཔེ་ཆ་ནང་ན་ར་ཡ་སྨྲ་བསམ་བརྗོད་མེད་ཟེར་གོ་ནོ་དེ་ཡོད་ཡོད་ནི་རེད་དེ། ཡིན་ན་ཡང་སྐད་ཆ་དེ་འདྲ་གོ་རྒྱུ་མ་རེད། འོ་ད་དེ་མོ་ཟིག་ཡིན་དུས་ད་ཚོ། རི་ལི་ཇན་བཤད་དུས་དད་པ་གཅིག་པོ་ཡིན་འགྱོ་གི་ནི། སའེན་སི་ཟེར་གོ་སོ་སོ་བསམ་བློ་དང་བརྟག་དཔྱད་ཡིན། བརྟག་དཔྱད་ཡིན་འདི་གི་འདི་གི་ད་ལས་ར་འཕྲོད་སྐྱོན་ཟིག་གི་ཐོག་འགྱོ་གི་ཡོད་ཚོ་ཚོ་ཁི་གཉིས་ཀ་འདི་གི་ཁ་ཁ་འདྲ་ཟིག་འགྱོ་གི་དོ་ནི་རེད། འོ་དེ་འདྲ། དེ་འདྲ་ཟིག་གི་དུས་ཚོད་གི་ནང་ང་། དེ་ནས་སའེན་སི་ནང་ལ་དོ་སྣང་ཡོད་ནི་མྱི་ཟིག་གི། ཆོས་གི་ཐོག་ནས་ཟེར་ར་ད། སའེན་ཊིསི་ཊི། ཚན་རིག་པ་སྒེར་བ་སོ་སོ། ཆགས་སྡང་རེ་དོགས། བདེ་སྡུག་ཟེར་གོ་ནོ་དེ་ཡོད་དུས་ཚ་སོ། དེ་འདྲ་གི་སྡུག་བསྔལ་མྱོང་བའི་སྐབས་དེ་ལ་དཀོན་མཆོག་ལ་ཡིད་ཆེས་ཡེད་རྒྱུ། དཀོན་མཆོག་ལ་གསོལ་བ་འདེབས་རྒྱུ་ཡོང་གི་རེད་མ་གཏོགས། ཁོ་རང་གི་སློབ་སྦྱོང་གི་སྡེ་ཚན་གི་ནང་ང་། ཆོས་ཕྱོགས་ཀྱི་ཐོག་ནས་ཧ་ར་ལག་ཆ་ལེན་རྒྱུ་ཟིག་ར། ཆོས་ཕྱོགས་ཀྱི་ཐོག་ནས་རིག་པ་གསར་བ་ཧ་ལམ་ལེན་རྒྱུ་ཡོད་ནི་མ་རེད། ཞེས་ད། ཚན་རིག་པ་ཟིག་གི་ཁིར་གི་ཚན་རིག་པ་ཟིག་གི་ཧ་གི་ད་ཆི་ཟེར་དགོས་ནི། འདི་ལས་ཀ་ལས་སོ་གི་ཕིལ་དེའི་ནང་ཚན་ན་བའི་བལ་ནང་ནས་བསླབ་བྱ་ལེན་རྒྱུ། ཁོ་རང་ནང་ནས་བསླབ་བྱ་ལེན་རྒྱུ་ཕལ་ཆེར་ཡོད་ནི་མ་རེད། ཤེས་ད་ཟིག་ད་ང་ཚོ་ནང་ཆོས་སྤྱིར་ཡིན་ན་དེ་ནས་འཛམ་བུ་གླིང་འདི་གི་ཐོག་གཅིག་པོ་གཅིག་པོ་མ་རེད། ཤི་རི་ལང་ཀ། འབར་མ། ཐེ་ལན་འདི་ཚོ་ནང་པ་མང་ཡོད་ནི་རེད། རྒྱ་ནག་ནང་ཡོད་ནི་རེད། འཇ་པན་ནང་ཡོད་ནི་རེད། ཀོ་རི་ཡ། ཝེད་ནམ། ད་རྒྱལ་ཁབ་མང་ཟིག་ཡོད་ནི་རེད་ལ། རྒྱལ་ཁབ་འདི་ཚོ་རིགས་ད་ནུབ་ཕྱོགས་ཀ་འབྲེལ་བ་ད་སྔ་མོ་ཟིག་ནས་མང་བྱུང་བ་ནི་རེད། ནང་པའི་རྒྱལ་ཁབ་མང་ཟིག་ད་དབྱིན་ཇིའི་མི་སེར་སྤེལ་འོག་ལ་བསྡད་ནི་རེད། དེ་དེ་བཞིན་ཧྥ་རན་སིའི་མི་སེར་སྤེལ་འོག་ལ་བསྡད་ནི་རེད། དེ་རིང་ནས་འབྲེལ་བ་ཧ་ཅང་ཡོད་ནི་རེད་དེ། ཡིན་ན་ཡང་ནུབ་ཕྱོགས་ཀྱི་ཚན་རིག་པ་ཚན་རིག་གི་ནང་ནས་ནང་ཆོས་ནས་ཚུར་ར་རིག་པ་སྦྱོང་རྒྱུ་ཡོད་ནི་ཟིག་དེ་འབད་བརྩོན་ཡིན་ན་ཧ་ལམ་བྱུང་ནི་མ་རེད། ད་ཨ་ཡིན་སི་ཐན་ཚན་རིག་གི་མཁས་པ་ཆེན་པོ་དེས་སྙན་གྲགས་ཆེན་པོ་དེ་གི་ནང་ཆོས་ལ་དོ་སྣང་ཟིག་ཡོང་བའི་ད་ལས། མ་འོངས་པ་ཚན་རིག་ར་ཆོས་མཉམ་དུ་གཤིབ་རྒྱུ་ཟིག་བྱུང་བ་ཡིན་ན། ནང་ཆོས་གི་ད་ཚན་རིག་ར་མཉམ་དུ་གཤིབ་ཐུབ་ནི་རེད་ཟེར་ཁོང་གིས་ཅིག་གསུངས་ཡོད་ནི་རེད། མ་གཏོགས་གཞན་ན་དམིགས་བསལ་ནང་ཆོས་ཀྱི་ནང་ནས་ཚན་རིག་གི་ཚུར་ར་རེ་བ་བརྒྱབ་ཡས་སློབ་རྒྱུ་དེ་བྱུང་མྱོང་ནི་མ་རེད། ད་འདས་པའི་ལོ་20་རྩ་གྲངས་ནང་ང་སོ་མ་བོད་ཀྱི་ནང་ཆོས་ཀྱི་སྡེ་ཚན་ཟིག་གི་ནང་ནས་བོད་ཀྱི་ནང་ཆོས་ཀྱི་དེ་ནས་ཆི་ཟེར་གོ་ནོ་ཧ་གི། ད་རིག་གནས་ཀྱི་ནང་ནས་ཚན་རིག་གི་སྡེ་ཚན་ཁ་ཤས་ཤིག་གི་སེམས་ཀྱི་ཚན་རིག་པ་དང་ཀླད་པའི་ཚན་རིག་པ་ཅིག་དེ་ཚོ་དེ་ནས་ཅིག་ཆི་ཟེར་གོ་ནོ་ཟེར་ན། དེ་ཕི་ཟིག་སི། ད་རྡུལ་ཕྲ་མོ་ཚན་རིག་གི་དེ་ཚོའི་ནང་ནས་ད་ཀོན་ཊམ་ཕི་ཟིག་སི་ཟེར་གོ་ག་ཀོན་ཊམ་ཕི་ཟིག་སི། ད་དེ་ཚོའི་ནང་ནས་སོ་མའི་ནང་བའི་ནང་ནས་ཅིག་རྡུལ་ཕྲ་རབ་སྐོར་ར་ཡ། དེ་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་ན། ནང་བའི་ཆོས་དེ་དང་དེ་ངོ་བོ་ཟིག་ཡོད་དུས་ནས་གྲུབ་མེད་ལ་ད་ལས་བཙལ་ཡས་རྙེད་རྒྱུ་མེད་ན་ཡང་། དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཟིག་འཇོག་ཐུབ་པ། རྟེན་འབྱུང་ཟེར་ནི་ཟིག་འཇོག་ཐུབ་པ་དེ་ད་དེང་སང་ཚན་རིག་པ་ད་ལྟ་ཀོན་ཊམ་ཕི་ཟིག་སི་ཟེར་ནོ་དེ་མོ་དག་གི་ད་དངོས་པོ་གང་ཡང་དེ་ནས་བཙལ་ན་རྙེད་རྒྱུ་མེད་ནི་ཟིག་གཟུགས་ཅན་གྱི་དངོས་པོ་གང་ཡང་བཙལ་ན་རྙེད་རྒྱུ་མེད་ནི་ཟིག་གི་ལོག་ཡོང་ཚོ་ད་དངོས་པོ་དེ་ཧ་ལམ་ད་མེད་པ་རེད་ཟེར་བཤད་ན་ནི་འགྲིག་གི་ཡོང་ནི་མ་རེད། ད་དངོས་པོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཟིག་བསམ་བློ་ནང་ད་ལྟ་བར་དུ་རྩ་ནས་མེད་དེ་ཚ་ཚོ། དེ་དཀའ་ངལ་ཞིག་འཕྲད་ཡོད་ཀ། ནང་བའི་རྩ་ཡི་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་ནས་སྟོང་བ་རེད་དེ། ངོ་བོ་ཉིད་ཀྱིས་གྲུབ་ཡོད་ནི་མ་རེད་དེ། ཡིན་ན་ཡང་བརྟེན་ནས་བཏགས་ནི་ཟིག་ཡོད་ནི་རེད་ཟེར་ནང་བའི་དེ་བཤད་གོ་ཀ། ད་དེ་ད་དུས་རབས་21་ག་འདི་གི་ནང་ང་ཀོན་ཊམ་ཕི་ཟིག་སི་གི་དངོས་པོ་བཙལ་ཡས་རྙེད་གི་མེད་ནོ་དེ་ལ་ད་དངོས་པོ་འཇོག་གི་ཐབས་དེ་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་ནི་རེད་ཟེར་ནོ་དེ་གི་ཕན་ཐོགས་ཏན་ཏན་ཡོང་ཐུབ་ནི་ཟིག་རེད་ད། ད་དེ་ནང་བཞིན་ཀླད་པའི་ཀླད་རྩའི་འགྲོ་སྟངས་སྐོར་ཡ། ཅིག་དེ་ནས་ཤེས་པ་ཟེར་ནི་ཟིག་སྤྱིར་བཏང་མི་སུ་ཡིན་ན་ཡང་ཤེས་པ་ཟེར་ནི་ཟིག་དབྱིན་ཇིའི་ཚིག་གི་ནང་ལ་ཡིན་ན་ཡོད་ནི་རེད། ཅིག་མའིན་ཌི་ཟེར་ནི་འདྲ་འདི་ཁོན་ཤེས་ནེ་སི་ཟེར་ན་ཡོད་ནི་རེད། ཡིན་ན་ཡང་དེའི་ངོ་བོ་དེ་དང་དེའི་བྱེད་ལས་འདྲ་འགྲོ་དུས་ཤེས་བཞིན་པ་ཟིག་ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ནི་དཀའ་མོ་རེད་ལ་ད་ལྟ། ད་མྱིག་གི་ཤེས་པ་གི་གཟུགས་རིག་རྒྱུ་གི་མཚོན་པས། ད་དེ་དེ་བཞིན་ཀླད་པའི་ནང་ང་སྒོ་ལྔའི་ཤེས་པས། ཅིག་ཡུལ་རིག་སྟངས་ར། ཅིག་དེ་ནས་ཀླད་པའི་ནང་ང་ར་ཆི་ཟེར་གོ་ནི་ར་ཧ་གི་ལན་འདྲ་ཟིག་ཡོང་། དེ་ནས་ཅིག་དེ་ནས་ཀླད་པའི་ནང་ནས་བཟང་ངན་གི་འདུ་ཤེས་དང་ཅིག་བླང་དོར་གི་འདུ་ཤེས་ཟེར་གོ་ནོ་རིགས་དེ་ཀླད་པའི་ནང་ནས་ཡོང་གི་ཡོད་ནོ་དང་པོ་དེ་གི་རགས་པ་ཟེར་གོ་ནོ་རིགས་དེ་བཤད་ཐུབ་གི་ཡོད་ནི་རེད། ཅིག་ཁྲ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 ་ཧ་སོང་བའི་སྐབས་ལ་བཤད་ཐུབ་ན་དཀའ་མོ་ལོག་གོ་ཁ། ད་དེ་མོ་ཟིག་ཡིན་དུས་ས་ཚོ། ནང་བའི་ནང་ཤེས་པའི་རིག་གནས་ཐོག་ཡ་སི་ར་རེ་བ་བརྒྱབ་ནས། དེ་ནས་ད་ཅིག་རིག་པ་གསར་བ་ཟིག་ལེན་ཐུབ་གི་ལྟ་རྒྱུ། དེ་ནས་ཅིག་གནད་འགག་གསར་བ་འདྲ་མ་ཟིག་ཤེས་ཐུབ་གི་དོ་སྣང་ཡེད་གོ་ཁ། ད་འདི་གཟི་བརྗིད་བསམ་པ་དྲན་གི། ཚན་རིག་ལྟར་ནས་དུས་ད་ལྟ་བར་དུ། ཆོས་ལུགས་སུ་ཟིག་ག་ད་རི་ལི་ཇོན་སུ་ཟིག་ནས་ཧ་ར་རེ་བ་བརྒྱབ་ཡིན། ལག་ཤེས་ཟིག་ལེན་རྒྱུ་གི། ཆི་ཟེར་གོ་ནི་ར་མི་ནི་ཟིག་ག་རྩིས་ད་ལས་འདུག་ནི་ཟིག་གི། དེ་རིང་ཁ་སང་བོད་ཀྱི་ནང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་སུ་རེ་བ་བརྒྱབ་ཡིན། དོ་སྣང་ཡོང་གོ་ནི་ཕལ་ཆེར་དེ་གཟི་བརྗིད་ཟིག་བསམ་གི། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ནོ། དེ་ཆི་ཟེར་གོ་ནི་མི་འདྲ་ནི་ཡོད་ནི་ཟིག་ད་ཡིན་ན་ཡང་ད་ལྟ་ངས་ཡང་དེ་ཡང་ཅི་ཅི་ཤེས་དགོས་ནི་ཟིག་རེད་ལ་ངས་རྒྱུན་དུ་བཤད་གི་བསྡད་ཡོད། སྤྱིར་བཏང་དཔེར་ན། Dialogue between modern science and Buddhism ཟེར་ནི་ཟིག་ཚིག་དེ་མོ་ཟིག་བེད་སྤྱོད་གི་བསྡད་ག་ངས་ཚིག་དེ་ནོར་ནི་རེད་ཟེར་གི་ཡོད། བུ་དྷི་ཛམ་བཤད་ན་ད་རྒྱ་ཆེན་པོ་ཞིག་ཡིན་ནི་རེད། ཐར་བའི་གོ་འཕང་སྒྲུབ་རྒྱུ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་རྒྱུ། དེ་མོ་རྒྱ་ཆེན་པོ་ཞིག་ཆགས་གོ་ནི་རེད། དེ་མ་རེད། ང་ཚོ་ཚན་རིག་ག་མཉམ་དུ་གོ་བསྡུར་ཡེད་ད་ལས། སྐྱེ་བ་ཕྱི་མ་ཡོད་མེད་ང་ཚོས་སྒྲུབ་གི་ཡོད་ནི་མ་རེད། གོ་བསྡུར་ཡེད་གི་ཡོད་ནི་མ་རེད། ཐར་བ་ཡོད་མེད་གོ་བསྡུར་ཡེད་གི་ཡོད་ནི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡོད་མེད་གོ་བསྡུར་ཡེད་གི་མེད། ང་ཚོས་ཆི་ཟིག་གོ་བསྡུར་ཡེད་གོ་ནི་ཟིག་བཤད་ན། ད་ལྟའི་འུ་ཚོ་མྱིའི་བསམ་བློའི་འགྱོ་སྟངས། ད་ཅིག་མྱིའི་སེམས་མ་དཀའ་ངལ་འཕྲད་ཡོང་རེད། དེ་དཀའ་ངལ་སེལ་ཐུབ་ཡེད་ཡ། ནད་ན་ཚ་ཡོང་བའི་སྐབས་ལ་ནད་ན་ཚ་སྔོན་འགོག་ཆི་ཡེད་ཀྱི་ན། ནད་ན་ཚ་བྱུང་ན་ཡང་ནད་ལ་རེམ་མ་དྲག་རྒྱུ། དེ་ཚོའི་ཐོག་ག་སེམས་ཀྱི་བསམ་བློ་འཁྱེར་སོ་དེ་ཕན་གནོད་ཆི་ཟིག་ཡོད་ནི་ཟིག་ད་ཚན་རིག་པ་ཟིག་ངོ་འཕྲོད་ཡོང་གོ་ག་དེའི་ངོ་འཕྲོད་ཡོང་རེད། གཞི་རྩ་དེ་ཚོའི་ནང་ང་མྱིའི་ཕན་ཐོགས་སྒྲུབ་རྒྱུ། ད་ལྟ་མྱི་ཚེ་འདིའི་ནང་གི་དཀའ་ངལ་མང་ང་ཟིག་ད་སེལ་རྒྱུ་གི་ཐོག་ག་ད་སོང་མ་བསམ་བློ་དེ་གལ་ཆེ་ནོ་ཟིག་ཤེས་ཡོང་ཚ་ཚོ། ད་བསམ་བློ་རྣམ་གཞག་ཞིབ་ཚགས་ཟིག་ཤེས་རྒྱུ་གི་དོན་དག་ག་ནང་པའི་ཆོས་ཀྱི་ནང་ནས་བསམ་བློའི་འགྲེལ་བཤད་རྒྱབ་པའི་གཞུང་དེ་ད་དོ་སྣང་ཡོང་དགོས་ནི་རེད། ཨོ་ད་དེ་མོ་ཟིག་རེད་ཚ་ཚོ། ངས་འདི་ཟེར་གི་ཡོད། ནང་པའི་ཆོས་དེ། དེ་ནས་དུམ་བུ་གསུམ་བཤད་རྒྱུ་འདི་མོ་ཟིག་དུམ་བུ་གཅིག་དེ་དེ་ནས་Buddhist Science ཟེར་གོ་ག་ནང་པའི་ཚན་རིག་དུམ་བུ་གཅིག་དེ་ནང་པའི་ལྟ་གྲུབ་རེད་ད་ཟེར། Philosophy། ད་དུམ་བུ་གཅིག་དེ་ད་Religion ཟེར་ན་ གང་ལྟར་ད་ཆོས་ཉམས་ལེན་ཡེད་རྒྱུ་དེ་རེད་ད་ཟེར། ད་འདི། འུ་ཟོ་དཔེ་ཆ་ནང་ནས་ར། འུ་ཟོས་ད་མྱིང་དེ་མོ་ཟིག་ད་སྡེ་ཚན་ནང་མ་འདི་གི་བཤད་ནས་འགྲེལ་བཤད་རྒྱབ་མ་རྒྱབ་ཟིག་རེད་མ་གཏོགས་འུ་ཟོ་དཔེ་ཆ་ནང་ལ་དེ་ཡོད་དེ། ད་འུ་ཟོ་དཔེ་ཆ་ནང་ན་ཡ། གཞི་དངོས་པོ་ནས་ལྷག་པར་གསང་སྔགས་གཞུང་ནང་ན་འདི་གསུང་གོ་ཀ། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་གོ་ནི་བཤད་གོ་ནི་རེད། ཤེས་སོང་ང་། དེ་དེ་བཞིན་གྱི་ཐེག་པ་ཆེན་པོ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། གཞི་བདེན་གཉིས་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་བཤད་གི་ཡོད་ནི་རེད། དེ་གི་གཞི་ལམ་འབྲས་བུ་ཟེར་ད་ལས་དབྱེ་བ་ཕྱེ་སོང་ང་། དེ་ནས་ད་གཞིའི་གནས་ཚུལ་ཟེར་ད་ལས་བཤད་ཡོང་རེད། གཞི། དེ་ནས་ཕྱི་སྣོད། ནང་བཅུད། ཕྱི་སྣོད་དང་ནང་བཅུད་དེ་ཐམས་ཅད་གོ། འགྱུར་ཞིང་འགྱུར་གི་འདུག་ནི། འགྱུར་བ་ཡིས་འགྱུར་ནི། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བསྡད་ནི། འགྱུར་བའི་རང་བཞིན། མི་རྟག་པའི་རང་བཞིན། ཐ་མ་འགག་འགྱོ་ནི། དེ་མོ་གི། ད། སུན་ཟེར་གོ་ནོ་དེ་རང་བཞིན་ཟིག་ཡིན་ཚུལ་སོགས་དེའི་རིགས་དེ་འགྲེལ་བཤད་རྒྱག་ཐབས་ལ། དུས་ཟེར་གོ་ནོ། རེད་ལ། ད་དུས་ཟེར་གོ་ནོ་གཞི་ཞིག་ག་བརྟེན་ན་མ་གཏོགས། གཞི་ཞིག་ག་མ་བརྟེན་ན། དུས་འདི་རེད་ཟེར་ད་ལས་མཛུབ་གུ་འཛུགས་ས་མེད་དུས་ཚ་ཚོ། དེ་ནས། དཔེ་ཆ་གི་ནང་ན། དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་ཡོང་ཚ་ཚོ། དངོས་པོ་ཆི་ཟེར་གོ་ནོ་ད། དངོས་པོའི་གནས་ཚུལ་ཟེར་ན་རེད། དངོས་གཞིའི་གནས་ཚུལ་ནང་ནས་ཡ་འགྲེལ་བཤད་རྒྱབ་ཡོང་རེད། འགྱུར་བ་འགྱོ་ནི་རིགས་གཅིག་འགྱུར་བ་མི་འགྱོ་ནི་རིགས་གཅིག་ཟེར་ད་ལས། ད་ཤེས་དགོས་ནི་ཟེར་ཚ་ཚོ། རྟག་པ་དང་མི་རྟག་པ་ཟེར་ད་ལས་དབྱེ་བ་ཟིག་ཤེས་སོང་ང་། ད་ཅི་ཅིག་ཤེས་གི་ཡོད་མོ། ཤེས་ཡོད་ལ། ད་རྟག་པ་དང་མི་རྟག་པ་ཟེར་དོན་མེད་ཀྱི་སྐད་ཆ་མ་རེད། དེ་གང་ལྟར་ང་ཚོས་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་རྒྱུ་གི་དོན་དག་ག་འགྱུར་བ་འགྲོ་ནི་ཟིག་ཡོད་ནི་རེད། དེ་ལ་མི་རྟག་པ་ཟེར་གོ་ནི་རེད། འགྱུར་བ་མི་འགྱོ་ནི་ཟིག་ཡོད་ནི་རེད། དེ་ལ་རྟག་པ་ཟེར་གོ་ནི་རེད། ད་འགྱུར་བ་འགྱོ་ནི་ཟིག་ཡོད་ནི་རེད། དེའི་ནང་མྱིག་གིས་རིག་རྒྱུ་ལག་གིས་ཐུག་རྒྱུ་དེ་མོ་ཡོད་ནི་ཟིག་གི་གཟུགས་ཅན་ཟིག་ཡོད་ནི་རེད། ཡང་གཟུགས་ཅན་མིན་ནི་མྱོང་བ་ཙམ་གི་ང་ཚོ་སེམས་མ་གཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི་དེ་མོ་གི་རིགས་གཅིག་ཡོད་ནི་རེད། དེ་ལ་གཞི་དེའི་ཡུལ། དེ་ནས་རིག་ཅིང་ཤེས་པའམ། ཡུལ་དེ་རྟོགས་པའི་སྒོ་ནས་རྟོགས་ནི་ཟེར་ནི་འདྲ་མོ། ད་ཡུལ་གང་ལྟར་རིག་ཅིང་ཤེས་ཟེར་གོ་ནི་རེད། ཤེས་པའི་མྱོང་བ་ཟེར་གོ་ནི་རེད། དེ་ལ་ཤེས་པ་ཟེར་མྱིང་ཟིག་བཏགས་སྡེ་ཚན་གཅིག་ཤེས་སོང་ང་། ད་གཟུགས་ཅན་ཡང་མ་ཡིན་ནི། ཡང་གཅིག་ཡུལ་མྱོང་མཁན་གི་མྱོང་རིག་གི་རང་བཞིན་ཡང་མེད་ནི། དེ་མོ་ཟིག་གི་ཡང་འགྱུར་ཞིང་འཇིག་འགྱོ་ནི་གི་དངོས་པོ་ཟིག་ཡོད་ཚ་ཚོ། དེ་ལ་ལྡན་མིན་འདུ་བྱེད་ཟེར། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་མྱིང་ཟིག་བཏགས་གི། དངོས་པོ་ལ་འགྱུར་བ་འགྱོ་ནོ་གི་རིགས་དེ་ལ་སྡེ་ཚན་གསུམ་འདི་མོ་ཟིག་ད་ལས། འོ་ད་དེ་རིགས་དེ་གི་ནང་བས་ཆི་ཟིག་གི་དོན་དག་རེད་ཟེར་བཤད་ན། ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་གོ་ནི་རེད་ལ། ཡུལ་གྱི་གནས་ལུགས། གནས་ལུགས་སྟོང་པ་ཉིད་མ་རེད་གོ། ཁིར་གི་རང་བཞིན་གི་དངོས་པོའི་གནས་ཚུལ་གང་ཡིན་པ་དེ་གཏན་ལ་ཕབ་ཡོང་གོ་ཁ། དེ་གཏན་ལ་ཕབ་ནས། འོ་ད། དེ་གཞིའི་གནས་ཚུལ་ལ་དེ་མོ་ཟིག་ཡིན་དུས་ཚ་ཚོ། དེ་ནས་ང་ཚོ་གཞིའི་གནས་ཚུལ་ལ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོང་གི་ཡོད་ནི་རེད། དེ་མོ་ཟིག་གི་འོག་ནས། ད་སྡུག་བསྔལ་ཟེར་གོ་ནོ་དེ། དེ་ནས་རྒྱུ་ཆི་ཟིག་ཡིན་དང་ཟིག་རྐྱེན་ཆི་ཟིག་ཡིན་དང་ཟིག་སྡུག་བསྔལ་བདེ་བ་དང་སྡུག་བསྔལ་ཟེར་གོ་ནོ་དེ་འཇིག་གི་རང་བཞིན་འགྱུར་བའི་རང་བཞིན་ཅན་རེད། དེ་མོ་ཟིག་རེད་ཚ་ཚོ། འགྱུར་བ་འགྱོ་གོ་ནོ་འདི་རྒྱུ་གིས་ལས་ནི་རེད་མ་གཏོགས་ཁིར་ཁེ་ཁིར་གེ་འགྱུར་བ་སོང་ནི་མ་རེད་ཟེར། རེད་ལ། འགྱུར་བ་ལ། ད་མ་གཞི་ཤུན་ཐོན་ཡོང་དགོས་ཀྱི་རེད། ད་སྔོན་ན་ད་ང་འདི་སྤྱི་ཡོངས་ནས་བཤད་གི་ཡོད་ནི་རེད། ད་ངས་ཡང་སྐད་ཆ་འདི་འཁྲིད་ལས་གི། དེ་གི་ད་དེ་མོ་ཡིན་དུས་ཚ་ཚོ། འོ་ད་ངས་སྙིང་བོ་བཤད་གོ་ནོ་འདི་སྔོན་ན་ངས་སྡེ་ཚན་འདྲ་ཟིག་སབ་ཇེག་འདྲ་མ་ཞིག་བཤད་ན། གང་ལྟར་སངས་རྒྱས་པའི་ཆོས་འདི། ཧ་ལས་པའི་ད་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་ཡེ། དངོས་ཡོད་གནས་ཚུལ་དེ་མོ་ཟིག་གོ་ནས། ད། ད་ནི། ལྟ་གྲུབ་དེ་ཚོ་ཡོང་གི་ཡོད་ནི་རེད། དེ་མོ་ཟིག་གི་འུ་ཚོ་ཁོན་སེབ་འདྲ་ཟིག་རེད་ལ། ད་ཅིག་ལྟ་གྲུབ་འདྲ་ཟིག་ཡོང་གི་ནི་རེད། དེ་མོ་ཟིག་ཐོན་ཡོང་རེད། ད་ཐག་སྒྲུབ་ཐུབ་གི། ད་ནི། ལམ་ཉམས་ལེན་རྒྱུ་དེ་དུམ་བུ་གསུམ་པ་དེ་ཡོང་གི་ཡོད་ནི་རེད། ཆོས་བཤད་ཟེར་བ་ཡང་དུམ་བུ་གསུམ་པ་དེ་ཡོང་གི་ཡོད་ནི་རེད། ད་དེ་མོ་ཟིག་རེད་ཚ་ཚོ། གང་ལྟར་ངས་དེ་བཤད་དགོས་ནོ་ད། མོ་ཌརན་སའེན་སི་དང་། བོད་ཀྱི་ནང་ཆོས་ཀྱི་སའེན་སི་སྡེ་ཚན་དེ་ད་འབྲེལ་བ་ཞིག་ཡོང་དགོས་ནི་རེད། ང་ཚོ་ལ་ཡང་ཟེར་ར་ད་ལྟ་ད་ཆི་ཟེར་དགོས་ནོ་གི། གཟུགས་ཅན་གྱི་ད་སྡེ་ཚན་འདྲ་མོ་ཁོ་ནང་ང་སེམས་མེད་བེམ་པོའི་རྣམ་གཞག་དེའི་ནང་ང་མོ་ཌརན། ད་ཆི་ཟེར་དགོས་ནོ། མོ་ཌརན་ཚན་རིག་དེ་ནས་ད་རིག་གསར་གྱི་ཚན་རིག་ཁི་ཟིག་ད་སྙད་ལ་འཇོག་དེ་དང་ཁི་ཟིག་འགྲེལ་བཤད་རྒྱབ་ནོ་ད་ཧ་ལས་པ་རེད། ང་ཚོ་སངས་རྒྱས་པའི་གཞུང་གི་ནང་ནས་གསུངས་བཞག་ནོ་ལས་ ཁི་ཟིག་དག་ཞིག་ཞིབ་ཚགས་མོ་ཞིག་ཡོད་ཀ། ད་ཐེངས་ཟིག་ཟེར་ར། ཀ་ཇི་འོ་དེ་མོ་ཟིག་རེད། ཞིག་མོ་ཌརན་སའེན་སི་དེ་གཏིང་ཟབ་པ་དང་གནས་ཚུལ་འདྲ་ཞིག་མཐོན་པོ་རེད། ཡང་ང་ཚོ་ལས་ལྷག་ཟིག་ཅང་མེད་ཟེར་རྒྱུ་མེད་ཀ། དྲང་མོ་བཤད་དགོས་ནི་རེད་ལ། རིགས་ཁ་ཤས་ལ། དེ་ནས་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་མཛད་ནས་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི་རེད། ཡིན་ནའང་ད་མཛོད་ཀྱི་ནང་ལ་འཇིག་རྟེན་ཁམས་ལས་ཟེར་ནས་ལེའུ་གསུམ་པ་དེ་ཡིན་ས་ཡོད། ལེའུ་གསུམ་པ་དེའི་ནང་ན་འཇིག་རྟེན་ཁམས་ཟེར་གསུངས་ཡོད་ནི་རེད། ད་དེ་མཚམས་མཚམས་ངའི་སེམས་ངོ་ནང་ཡང་དེ་ད་མ་གསུངས་ན་ཆོག་པ་བསམ་པ་དྲན་གི། འདི་མངོན་པ་མཛོད་ནང་བཞིན་ཟིག་གི་ཡང་རྒྱ་གར་མཁས་པ་ཟིག་གི་ཅིག་མཛད་བཞག་ཟིག་ཅིག་ཡོད་ནི་རེད་ཟེར། དེའི་ནང་ང་གཞན་པ་ཟིག་གི་ད་ཆི་ཟེར་གོ་ནི་རེད། ཧ་གི། ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་པའི་དབང་པོ་ལ་སོགས་པ་ཅིག་ལས་དང་སེམས་སེམས་བྱུང་དེ་ཚོའི་རིགས་དེ་ཆ་ཚང་ཡོད་ནི་ཟིག། འཇིག་རྟེན་ཁམས་ལས་དེ་མེད་ས་རེད། འཇིག་རྟེན་ཁམས་ལས་དེ་དབྱིག་གཉེན་གྱིས་བསྣན་ནི་རེད་ཟེར། ཅིག་བསྣན་ནས་ཅིག་བཞག་ནོ་དེ་ག་ཇེ་ག་འགྱུར་ཁོ་ཅིག་ཇེ་སོག་སོང་འདྲ་མ་ཟིག། དེ་མོ་ཟིག་ཡིན་དང་ཡིན་ན་ད་ཆ་གི་ཅང་མེད་ཀ། ཆི་ཟིག་རེད་ཟེར་ན་ནང་པ་སངས་རྒྱས་ཀྱི་གཞུང་གི་ནང་ན་བཅོམ་ལྡན་འདས་རང་ཉིད་ཀྱིས་ང་ཚོ་ཐོབ་ཐང་དང་འདྲ་མ་ད་ཆི་ཟིག་གནང་བ་ནི་ཟེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཐག་བཅད་ཚར་ནི་རེད། དེ་དེ་བཞིན་དཔེར་ན་རྗེ་རིན་པོ་ཆེ་གི་བསྟན་བཅོས་ཁོང་རང་ཉིད་ཀྱི་རང་རྩོམ་གནང་བཞག་ནོ་བསྟན་བཅོས་རྨད་དུ་བྱུང་བ་ཟིག་ཡོད་ནི་རེད། ད་གྲུབ་མཐའི་བསྟན་བཅོས་འདྲ་མོ་རེད། དེའི་ནང་ནས་གསུངས་ནི་ཟིག་ག། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེ་བོར་མི་རུང་བའི་ཕྱིར་རོ་གསུངས་པ་ནི་རེད། ད་དེ་མོ་ཟིག་ཡིན་དུས་ད་མངོན་པ་མཛོད་ནས་གསུངས་པ་བཞིན་འུ་ཟིག་ཁས་ལེན་ཡེ་བ་ཡིན་ན་རིགས་པ་དང་འགལ་བ་ཙམ་དུ་མ་ཟད་པས་མངོན་སུམ་ལ་བསྙོན་དགོས་གོ་ན་ད། མངོན་སུམ་གྱི་མཐོང་བྱེད་དང་འགལ་ཡོང་གོ་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་དེ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེ་བོར་མི་རུང་བ་བཤད་མི་དགོས་ནི་ཟིག། ད་དེ་ནང་པ་རང་གི་ཐེག་ཆེན་གྱི་གཞུང་། སྤྱིར་ན་ནང་པ་དེའི་ནང་ནས་ཚད་མའི་གཞུང་གཙོ་བོ་བརྩི་ནོ་གི་ཐེག་ཆེན་གྱི་གཞུང་ཟེར་ན་ཡང་རེད། ལེགས་སྦྱར་གྱི་སྲོལ་རྒྱུན་ལྷག་དེ་རྒྱུན་ནས་ངས་ཡོངས་གྲགས་བཤད་གོ་ནོ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་གོ་ནོ་དེ་རེད། འོ་ད་དེ་ཚད་མའི་ལམ་ནས་བརྟག་དཔྱད་ལས་ནས། ར་འཕྲོད་ནི་ཟིག་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས། ར་མ་འཕྲོད་པ་ཙམ་དུ་མ་ཟད་པར་དེའི་འགལ་བ་རིག་ན། ང་ཚོ་ཚད་མའི་གཞུང་གི་ནང་ང་ཅིག་མེད་ནི་ཟིག་ཐག་ཆོད་གོ་ནོ་དེ་ཡང་ན་འདི་ཡོད་ནི་མ་རེད་ཟིག་རིག་རྒྱུ་ཟིག་ཡོད་ནི་ཡིན་ན། དེ་ཡོད་ན་སྣང་དུ་རུང་བ་ཡོད་ན་རིག་ཆོག་པ་ཅིག་རེད་དེ་རིག་རྒྱུ་མེད་ཀ་ཟིག་དེ་མེད་ནི་ཟིག་ཐག་ཆོད་གོ་ནི་རེད་ལ། དེ་ཡིན་དུས་རི་རབ་ལ་སོགས་པ་འདི་མོ་རིགས་མང་ང་ཟིག་ཡོད་ན་རིག་དགོས་ནི་རེད། རི་རབ་ཀྱི་དཀྱིལ་མ་འུ་ཟིག་ལོངས་སྤྱོད་དགོས་ནི་ཚིག་ག་རེད། དཀྱིལ་མ་དེ་ལོངས་སྤྱད། དཀྱིལ་མ་ཡོང་སའི་རི་རབ་དེ་ང་ཚོས་རིག་རྒྱུ་མེད་གི་ཟེར་ན་དཀའ་མོ་རེད་ལ། རེད་ལ། དེ་མོ་ཟིག་ཡིན་ས་ཚོ་དཀྱིལ་མ་གི་ཆེ་རིག་གི་ཡོད་ནི་རེད་ལ། ད་དཀྱིལ་མ་རིག་གི་ཡོད་ནི་རེད། མྱོང་གི་ཡོད་ནི་རེད། དཀྱིལ་མ་གང་ནས་ཡོང་སའི་རི་རབ་དེ་སྨྲ་བསམ་བརྗོད་མེད་རེད་ཟེར་བཤད་ན་དཀའ་མོ་ཟིག་རེད་ལ། ད་དེ་མོ་ཟིག་ཡིན་དུས་དེ་ཡོད་ནི་མ་རེད་ཟེར་བཤད་ན་ཧ་ལས་རྒྱུ་མེད་ཀ། དེ་ཙམ་དུ་མ་ཟད་པའི་ང་ཚོ་གི་ཤེལ་ཁོག་སྟོན་པའི་རིགས་དེ་ལ། ཤེལ་ཁོག་སྟོན་པའི་གཞུང་དེ་ལ། སྔ་ཕྱི་དངོས་ཤུགས་འགལ་བ་མེད་ནི་ཟིག་དགོས་ནི་རེད། དེ་མོ་ཟིག་ཡིན་དུས་རི་གླིང་བཞི་གླིང་ཕྲན་གྱིས་མཚོན་པའི་དེ་ཚོའི་རིགས་དེ་ང་ཚོ་ལ་ཤེལ་ཁོག་འདྲ་ཟིག་ཆགས་འདུག་ནི་རེད། དེ་འདྲ་གི་ཤེལ་ཁོག་སྟོན་པའི་གཞུང་ལ་མི་མཐུན་པ་མང་ཡོད་ནི་རེད། དེ་མོ་ཟིག་ཡིན་དུས། ཁོ། འུ་ཚོ་རྒྱུ་མཚན་བཤད་རྒྱུ་ཡོད་ཀ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ངས་བཤད་གོ་ནོ་དེ། ད་དངོས་ཁམས་རིག་པའི་ནང་ཚན་རིག་གི་འགྲེལ་བཤད་རྒྱག་གོ་ནོ་ད་ཞེ་གི་ཡོད་པ་རེད། ང་ཚོ་ཚུར་ཕན་ཐོགས་ནི་ཞེ་གི་མང་ཡོད་གི། ད་སེམས་ཁམས་རིག་པའི་ནང་ནས་ཚན་རིག་ག་ཧ་ར། ནང་པའི་སེམས་ཁམས་རིག་པའི་རིག་གནས་ཀྱི་ཐོག་ནས་ཧ་ར་རོགས་ཡེད་རྒྱུ་དང་ཧ་ར་ཁོ་ཚོ། ནང་པའི་སེམས་ཁམས་རིག་པ་ནས་ཚུར་ར་བསླབ་བྱ་ལེན་རྒྱུ་མང་ཟིག་ཡོད་ནི་བཟོ་འདྲ་མ། ད་དེ་མོ་ཟིག་རེད་ཚ་ཚོ། ད་འདི་གི་ཆི་ཟིག་མཚོན་གོ་ནི་ཟིག་བཤད་རྒྱུ་ན། བོད་གི་སངས་རྒྱས་ཀྱི་ཆོས་དེ། དུས་རབས་21་གི་ནང་ང་ཚན་རིག་ག་ཧ་ར་རོགས་བྱེད་ཐུབ་ཟིག་གི་ལོག་ཡོང་རེད། དེ་ང་ཚོ་སྤོབས་པ་སྐྱེ་བ་ཟིག་རེད་ལ། ཤེས་ད། ད་སངས་རྒྱས་ཀྱི་ཆོས་ཡག་པ་ཤེས་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྡེ་ཚན་གཅིག་དེ་གཞི་ཡི་གནས་ཚུལ་ཟེར་གོ་ནོ་དེའི་མྱིང་གཞན། ནང་ཆོས་ཀྱི་ཚན་རིག་ཟེར་ད་ལས་བཤད་ན། འོ་ད་དེའི་སྡེ་ཚན་དེ་གི་གང་ལྟར་ཚད་མཐོ་བོ་ཡོད་ད་ནི་ཟིག་གཞི་ཡི་གནས་ཚུལ་ཤེས་བཞིན་པ་ཟིག་གཏན་ན་ཕབ་ནས། གནས་ཚུལ་དེ་མོ་ཟིག་གི་འོག་ནས། དེ་ནས་ས་ལམ་གྱི་རྣམ་གཞག་ད་ ད་ཆི་ཟེར་གོ་ནི་ཧ་གི་ལམ་བགྲོད་པའི་རིམ་པ་ཟེར་གོ་ནོ་དེའི་རིགས་དེ་ནང་པའི་ལྟ་གྲུབ་དེ་ཚོ་བཤད་གི་ཡོད་ནི་རེད། གཞི་གནས་ཚུལ་དེ་མོ་ཟིག་ནི་ཚ་ཚོ། དེ་ནས་བློ་ལ་འགྱུར་བ་འགྱོ་ནི་ཡོང་གི་རེད། དེ་དེ་བཞིན་གི་གཞི་ལ་བདེན་པ་གཉིས་ཟེར་བཤད་ལེ།